གངས་ལྗོངས་ཁུ་བྱུག་སྔོན་མོ། ཀླུ་རྒྱལ་བདུད་བྷེ་ལགས། སྦྲ་ནག་གི་ནང་གི་རྩམ་པ་ཟིག་དྲིན་ཆེན་ཨ་མའི་ནུ་ཞོ་མངར། དགེ་རྒན་ཆེན་མོ་བདུད་བྷེ་མཆོག་ནི་1968ལོར་ཀན་སུའུ་ཞིང་ཆེན་བོད་རིགས་རང་སྐྱོང་ཁུལ་རྨ་ཆུ་རྫོང་གནས་མ་གྲོང་རྡལ་དུ་སྐྱེས་ཤིང་། ཁོང་ཆུང་དུས་ནས་རྡུང་ལེན་སྒྱུ་རྩལ་ལ་དགའ་ཞེན་ཆེ་བར་མ་ཟད། ཁོང་གིས་འབད་བརྩོན་རྒྱུན་ཆད་མེད་པར་བྱས་རྗེས། མཐར་གྲུབ་འབྲས་གཡུར་དུ་ཟ་བ་ཐོབ་ཡོད། 1987ལོར་ཁོང་རླུང་རིང་བུམ་པ་ཀན་སུའུ་སྨན་གླུ་རྒྱང་བསྒྲགས་ཁང་གི་འགྲན་བསྡུར་ལ་གདན་ཞུ་ཞུས་པ་བརྒྱུད་ནས་དངུལ་པོ་ས་ག་ཐོབ་ཅིང་། 1988ལོར་ལང་ཚོ་སྐད་ངག་ཞེས་པའི་གླུ་གཞས་འགྲན་བསྡུར་ཆེན་མོ་ཁྲོད་ནས་ཁོང་ལ་སླར་ཡང་ཨང་གཉིས་པའི་ས་ག་ཐོབ། ད་དུང་ཁོང་མི་སྒེར་གྱི་ཆེད་སྒྲིག་སྒྲ་ཕབ་གང་མང་ཡོད་པའི་ཁྲོད་ནས། གངས་རི་རྩེ་མོ་དང་། ལྷ་མོ་ཚེ་རིང་མཚོ་མོ་སོགས་ཆེད་སྒྲིག་15ནང་ལ་རྒྱལ་ཕྱི་ནང་ཀུན་གྱི་བོད་མི་ཚོས་དགའ་བསུ་ཆེན་པོ་ཐོབ་པ་རེད་ལ། གཞས་ཚིག་དང་དབྱངས་མང་ཆེ་བ་དེ་ཁོང་རང་ཉིད་ཀྱིས་བརྩམས་ཏེ་ཆེད་སྒྲིག་མང་པོ་སྤེལ་བ་ལ་བརྟེན་ནས། ཁོང་འཛམ་གླིང་གི་ཅི་ནི་སི་ཟིན་ཐོ་ནང་ལ་ཡང་འཁོད་ཡོད། དགེ་རྒན་ཆེན་མོ་བདུད་བྷེ་ལགས་ནི་བོད་མི་རིགས་ཀྱི་འོད་མདངས་བཀྲ་བའི་ཉི་མ་སེར་པོ་དེ་ཡིན་ལ། ཁོང་གིས་རང་མི་རིགས་ལ་བཅངས་པའི་དགའ་ཞེན་དང་དུང་ཞེན་དེ། ཁོང་གི་གཞས་ཚིག་རེ་རེའི་ནང་ལ་ཚུད་ཡོད་ཅིང་། ཁོང་གི་བསླུ་བ་མེད་པའི་ཀུན་སྤྱོད་དེ་ནི་གངས་རི་བཞིན་དྭངས་གཙང་ཡིན། བོད་ཁུལ་གྱི་ས་ཆ་མང་ཆེ་བ་ནས་གླུ་བ་བདུད་བྷེ་ཟེར་ན་མི་ཤེས་མཁན་མི་གཅིག་ཀྱང་མེད། ཁོང་གིས་རྡུང་ལེན་ལ་བཅངས་པའི་སྙིང་སྟོབས་དང་བརྩེ་བ། ད་དུང་ཐུན་མོང་མ་ཡིན་པའི་གཞས་གཏོང་སྟངས་དང་། སྙན་འཇེབས་ལྡན་པའི་གླུ་སྐད་ལ་བརྟེན་ནས། རྒྱལ་ནང་གི་བོད་རིགས་སྤུན་ཟླ་ཚོས་དགའ་བསུ་ཆེན་པོ་ཐོབ་པར་མ་ཟད། ཐ་ན་ཕྱི་རྒྱལ་དུའང་དར་ཁྱབ་ཆེན་པོ་སོང་ཡོད། ཁོང་གིས་བོད་པའི་རྡུང་ལེན་དང་རིག་གནས་ཐད་རྒྱུན་འཛིན་དང་ཁྱབ་བརྡལ་གནང་ནས། རྒྱལ་ཕྱི་ནང་གི་མི་རིགས་མང་པོས་བོད་པའི་གླུ་གཞས་སྒྱུ་རྩལ་གྱི་རིན་ཐང་ཤེས་སུ་བཅུག་ཡོད། འོན་ཀྱང་གནའ་སྔོན་པོས་ཤེས་ལྡན་མི་སྣ་ལ་ནམ་ཡིན་ན་ཕྲག་དོག་བྱེད་ཀྱི་ཡོད་པ་འདྲ། སྤྱི་ལོ་2016ལོར་ཟླ་2པའི་ཚེས་18ཉིན་ཏེ་ཁོང་འཇིག་རྟེན་འདི་དང་ཁ་བྲལ། དེ་དུས་ཁོང་དགུང་ལོ་48ལས་མེད། ཁོང་མི་ཡུལ་འདི་དང་ཁ་བྲལ་བ་དེས་བོད་མི་ཡོངས་ཀྱི་སེམས་ཁོང་ལ་སྡུག་བསྔལ་ཚད་མེད་སྐྱེས་སུ་བཅུག་ཡོད་ལ། ཐ་ན་བླ་མ་དང་སྤྲུལ་སྐུ་མཁན་པོ་རྣམས་ཀྱིས་ཀྱང་ཁོང་ལ་ཆོས་གཏོང་ནས་མྱ་ངན་ཞུ་རྒྱ་ཆེན་པོ་ཞུས། ཡིན་ཡང་ཁོང་གི་གླུ་སྐད་དང་སྙིང་སྟོབས། ཁོང་གིས་མི་རིགས་ལ་བཅངས་པའི་བརྩེ་བ་དེ་དུས་ནམ་ཡང་བོད་ཁུལ་གྱི་ས་ཆེན་པོའི་སྟེང་ལ་འོད་ཟེར་ལྟར་འཕྲོ་ཡོད།